ངའི་མིང་ལ་ཡ་གཏེར་ལོ་སྤྲུལ་སྐུ་ཟེར་གྱི་ཡོད། ང་དེ་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་ནང་པའི་དབུ་ཁྲིད་ཡིན། དེ་སོང་སྐྱབས་མགོན་རིན་པོ་ཆེ་སྤྱིར་བཏང་ང་ཚོ་བོད་པ་མང་པོ་ཅིག་གི་ཅིག་བསམ་ཚུལ་ནང་ལ་ཡ་ཅིག་བོད་གཅིག་པུ་གི་ཅིག་ཆོས་ཕྱོགས་དབུ་ཁྲིད་དང་ཅིག་བོད་གཅིག་པུ་གི་ཅིག་བླ་མ་འདྲ་བོ་ཅིག་འདུག་ཅིག་གཟིགས་རྟོག་དེ་འདྲས་ཅིག་འདུག་གནང་བསྡད་ཀྱི་འདུག་ངའི་བསམ་བློ་ལ་ཡ་དེ་ནོར་བ་རེད་བསམ་གྱི་འདུག་ང་ཚོ་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་གཟིགས་པ་དང་ག་རེ་ཟེར་བྱིན་རླབས། ཨ་ནི་ཅིག་གཟི་བརྗིད་དེ་ག་ཚོད་ཀྱི་ཨ་ནི་དཔེ་ཁྱབ་ཆེན་པོ་ཡོད་པ་དེ་མང་པོ་ཅིག་གིས་ད་མཁྱེན་གྱི་མེད་པའི་བཟོ་འདྲ་ཅིག་དེ་འདྲས་ཅིག་རྣམ་པར་ཅིག་མཐོང་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན་ང་ཚོའི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་ང་རང་ཚོ་སོག་པོ་ཡི་རིགས་ཡོངས་རྫོགས་ཨ་ནི་དཔེ་ལོ་བརྒྱ་ཕྲག་མང་པོ་རིང་གི་ད་ང་ཚོའི་གི་ཆོས་ཕྱོགས་ཐོག་ནས་བླ་མ་དང་སློབ་མ་གི་འབྲེལ་བ་ཅིག་འདུག་ཅིག་བྱུང་བསྡད་རེད། དེ་སོང་ཙང་བར་སྐབས་དུས་རབས་20་ནང་ལ་ཡ་སོག་པོ་ནང་ལ་ཡ་ཨུ་རུ་སུ་གི་ད་ག་རེ་ཟེར་བ་ད་དམར་པོ་འོག་ལ་ཡ་ཅིག་སྡུག་པོ་མང་པོ་ཅིག་མྱངས། ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་དཔེ་ཉམས་ཆག་ཅིག་ཕྱིན། བོད་དང་འབྲེལ་བ་ཅིག་ཆགས། དེ་དཔེ་མར་ཆད་པ་བྱས། ཨ་ནི་1959་ལོ་ནས་བཟུང་སྟེ་ཡང་དཔེ་ག་རེ་ཟེར་བ་ད་བོད་པ་མང་པོ་ཅིག་ཡ་དེ་བཙན་བྱོལ་ལ་ཡ་འདུག་ཕེབས། ཨ་ནི་ད་ག་ནང་བཞིན་འདི་མཉམ་དུ་ལ་ཡ་ད་སོག་པོ་མང་པོ་ཅིག་བོད་ལ་སློབ་སྦྱོང་གནང་མཁན་མང་པོ་ཅིག་དེ་ཚུར་ཨ་ནི་རྒྱ་གར་ལ་ཡ་སྐྱབས་བཅོལ་ཡོང་དགོས་ཡ་འདྲ་བོ་ཅིག་དེ་འདྲས་ཅིག་འདུག་གནས་ཚུལ་མང་པོ་བྱུང་བ་རེད། ཡིན་ན་ཡང་ད་དམར་ཤོག་སྦོ་ལུག་བྱས་ཨ་ནི་དུས་རབས་ཅིག་དུས་ཚོད་གསར་པ་ཅིག་ཤར། ཆོས་དད་རང་དབང་ཅིག་ཐོབ། ཨ་ནི་ཅིག་ལུང་པ་མང་པོ་ཅིག་ཅིག་རང་བཙན་ཅིག་ཆོས་དད་རང་དབང་གི་ཐོག་ནས་ཨ་ནི་ཅིག་ཉམས་གསོ་བྱེད་ཡ་གི་གོ་སྐབས་ཅིག་བྱུང་བྱས་ནས་ཨ་ནི་ང་ཚོའི་རྙིང་མའི་ལོ་བརྒྱ་ཕྲག་མང་པོ་གི་རིང་གི་བོད་དང་སོག་པོ་བར་གྱི་འབྲེལ་བ་དེ་ཨ་ནི་དཔེ་ཡར་བསྐྱར་གསོ་ཡར་སླར་གསོ་བྱེད་ཐུབ་ཡ་གི་དུས་གོ་སྐབས་ཅིག་བྱུང་བྱས། ཨ་ནི་ང་ཚོ་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་དེ་སོང་ཙང་ང་ཚོའི་སྐྱབས་མགོན་རིན་པོ་ཆེ་ཨ་ནི་ང་རང་ཚོ་ཅིག་བོད་གཅིག་པུ་གི་བླ་མ་ཙམ་མིན་པ་ཨ་ནི་ང་ཚོ་བོད་ཆོས་བརྒྱུད་དང་འབྲེལ་བ་ཡོད་པའི་གི་ད་ཅིག་རྒྱལ་ཁབ་རེད། ལུང་པ་དེ་གི་དེ་ཚང་མས་ང་ཚོའི་ཆོས་ཕྱོགས་དབུ་ཁྲིད་ཅིག་ཏུ་བརྩི་བསྡད་ཀྱི་ཡོད་རེད། དེ་སོང་ཙང་ང་ཚོའི་ད་སྐྱབས་མགོན་རིན་པོ་ཆེ་ཨ་ནི་ག་རེ་ཟེར་རེད། སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་སྐུ་གཟུགས་འཕྲོད་བསྟེན་ཡག་པོ་ཡོང་བ་དང་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་ཅིག་དགོངས་པ་རེད། མ་འོངས་པའི་འཆར་གཞི་རེད། དེ་གི་དེ་ཅིག་ཚང་མ་ཅིག་འགྲུབ་ཐུབ་ཡ་གི་ཇི་ལྟར་ང་ཚོ་སྨོན་ལམ་རྒྱབ་ཀྱི་ཡོད་དེ། ཡིན་ནའི་སྨོན་ལམ་རྒྱབ་པ་གཅིག་པུ་ཙམ་གྱིས་འགྲིག་གི་ཡོད་མ་རེད་དེ། ང་ཚོའི་ཡིན་ནའི་ཅིག་ཧུར་ཐག་པ་ཐག་བྱས་ང་རང་ཚོ་ཞབས་ཕྱི་ཞུ་ཐུབ་པ་ཅིག་དེ་ང་ཚོས་ནམ་རྒྱུན་དུས་རྒྱུན་དུ་ངས་རྟག་པར་ཅིག་དེ་དམ་བཅའ་བྱེད་ཀྱི་ཡོད། ཤུགས་རྒྱབ་ཀྱི་ཡོད། དེ་སོང་ཙང་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ང་ཚོ་སྙིང་ཐག་པ་ནས་ཨ་ནི་དཔེ་རེ་བ་དང་སྨོན་ལམ་འདི་གའི་ཚང་མ་འགྲུབ་ཡས་ཀྱི་ང་རང་ཚོ་ཞབས་ཕྱི་གང་ཐུབ་ཅི་ཐུབ་ཅིག་ང་ཚོ་འདུག་ཞུ་ཐུབ་ཡས་ཀྱི་འདུག་དམ་བཅའ་ཡིན་ཟེར་འདི་ཞུ་ཡས་ཡིན། ཐུགས་རྗེ་ཆེ།